ཡ་རེད་གོ། ད་ལྟ་ན་ངས་དེ་རིང་འདི་ནས་ཚིག་ཁ་གསུམ་གི་ཁ་བརྡ་ཡིན། ད་སྤྱིར་བཏང་གི་དེ་རིང་ང་གླེང་གཞིའི་ཁ་ཕྱོགས་ཡིན་ན་དེ་གི་མི་གཞི་ཀུན་སྤྱོད་གི་ཕྱོགས་གི་དེ་མོ་ཟིག་བ་འོག་གི། དེ་ཡིན་ན་མི་གཞི་ཀུན་སྤྱོད་ཟེར་རྒྱུ་འདི་ཡིན་ན་རྒྱ་ཆེ་བ་ཨ་སྔོན་གི་གནམ་འདྲ་འདྲ། གཏིང་ཟབ་པ་མཐའ་ཡས་གི་མཚོ་འདྲ་འདྲ། རྒྱ་ཆེ་ས་ཟིག་རེད། རྒྱུན་ཐག་རིང་ས་ཟིག་རེད། རེད། ད་དེ་རིང་ངས་མགོ་བོ་ར་དཀྲུག་རྩི་རྩི་ཟིག་ལུང་འཕྲང་རྡོག་བཅད་བཅད་ཟིག་ངག་སེག་སེར་བོའི་ཐང་མ་བརྡབ་བརྡབ་ཟིག་ངག་ཅིག་བཤད་བསྡད་ཟིག་ནོ། ད་སྤྱིར་བཏང་གི་མི་གཞི་ཀུན་སྤྱོད་ཟེར་རྒྱུ་འདི། སྤྱིར་ན་དེ་གི་མྱི་གཅིག་ག་ལུས་གཅིག་ཡོད་ནི། ལུས་གཅིག་ག་སེམས་གཅིག་ཡོད་ནི་དེ་མོ་ཟིག་རེད། རེད། ད་དེ་རིང་ཁ་རྩང་དེ་གི་ད་མི་གཞི་ཀུན་སྤྱོད་ཟེར་རྒྱུ་འདི་ར་ལྟས་ངན་སྟག་ཡུལ་ནང་ནས་འུ་ཅོག་ལབ་པའི་བཙུགས་ནས་རྒྱ་གར་གི་ཅོག་མ་སྐྱོང་བའི་ལྟས་ངན་གི་ཤོ་མགོར་ངོ་ནས། འཛམ་གླིང་དྲ་རྒྱ་ཟེར་རྒྱུ་ཟིག་གི་སྟེང་ན་ཧ་མ་ངོ་ཚར་གྱི་ཤ་ཁྲག་ཡ་ངན་གྱི་ལུས་ཡོད། དེ་ཅང་པོ་རང་སེམས་བཙོན་ན་བཟུང་འདང་ཟིག་རྒྱག་དགོས་འདྲེ་ན། བྱང་ཁར་ཐང་ཧོང་གི་ཐུག་ཟིག་འཐེན་དགོས་འདྲེ་ན་ཧའོ། སྐྱེ་བ་དར་ཡིན་ན་འཇིག་རྟེན་རྟ་ངོགས་ཡིན་ན། ཁྱོད་སྐྱེ་དཀའ་བ་ལྷོ་རྒྱུད་འཛམ་བུ་གླིང་ནས་སྐྱེས། ཐོབ་དཀའ་དལ་འབྱོར་གི་མི་ལུས་ཟིག་ཐོབ་ཡིན། འཕྲད་དཀའ་མཚན་འཛིན་གི་བླ་མ་འཕྲད་སོང་ནས། ཁྱོད་བུ་ཡ་ས་ཀྱི་རྦེན་ཕོ་རོང་ཅན་ཟིག་ན་སྐྱེ་ཧོ་ས་མོ་ས་གཉིས་གང་ཟིག་འདང་ཟིག་བརྒྱབ་ན། དེ་གཅིག་ན་ཁིར་གི་དྲིན་ཆེན་གི་ཕ་མ་ཟིག་ཡོད་རྒྱུ་རེད་ན། བ་བུ་རྒྱུད་ཟིག་ཡོད་རྒྱུ་རེད་ན། ཁྱིམ་བཟའ་ཚང་ཟིག་ཡོད་རྒྱུ་རེད་ན། མ་ཉེ་རིང་རྩ་གསུམ་ཟིག་ཡོད་རྒྱུ་རེད་ན། སྒར་དགོན་པ་ཟིག་ཡོད་རྒྱུ་རེད་ན། རྩ་བའི་བླ་མ་ཟིག་ཡོད་རྒྱུ་རེད་ན། ཡིན་ན་འདི་དག་ཐམས་ཅད་དང་འདང་མི་རྒྱག་ག་རྒྱུ་ནག་རིགས་ག་སྙིང་ནག་ཡེ་གོ་ནི། ནོམ་པ་རིགས་ག་སྨྱོན་པ་ཡེ་གོ་ནི། ཐང་དཀར་རྒོད་གི་ཤ་ཟིག་ན། གཟན་དུ་ལྷོ་བ་མེ་འབར་གོ་ནི། ཆ་ཆེ་ནག་ཉིད་ཀྱི་རྒྱལ་རིགས་ན་གངས་དཀར་སེ་མ་གདོན་ཞིག་གོ་ནི། འདི་མོ། གང་ས་ལ་འགྲིག་ཆི་ས་མདའ་འགྲིག་ན་ཡོད་ཁི་ཟིག་ནོ། ད་འདི་རྡོག་པོ་ར་ཁིར་ག་ཆེ་ན་མི་གཞི་ཀུན་སྤྱོད་རྡོག་པོ་མ་བཟང་ནི་རེད་ཟིག་མ་གཏོགས་གི་མི། མི་གཞི་ཀུན་སྤྱོད་རྡོག་པོ་བཟང་ང་ཅན་ཟིག་ཡིན་ན། ད་འདི་བསམ་བློ་བཞག་བསམ་གཅིག་གཉིས་བཏང་ངས་ལོ་རྩེ་25་གོ་དུས་འདི་འདང་རྒྱག་ནི་རེད། སོན་བསྟན་ནི་རེད། བའི་མགོ་འཕང་ལོ་ཡན་ཆོད། བྲང་ཞབས་སྐྱི་མོ་མན་ཆོད་དུ། གཏན་འཇོག་རྒྱུ་འདི། འཇིག་རྟེན་སོར་མྱང་གཉིས་ཀ་སྐལ་བ་ཡག་བཙོག་གཉིས་ཀ་ཧ་ཀི་བཙན་འཛིན་གི་སྡོང་བོ་འདྲ་འདྲ་སྐྱེ་གི་རང་གི་ང་། བུ་ཕྲུག་ཆོས་ཁང་གི་ལོ་མ་འདྲ་འདྲ་མ་སྐྱེ་གི་རང་གི་ང་། དེར་བུ་ཡིན་ནི་མ་རེད། ད་མ་རེད། ད་དེ་རིང་ཁ་རྩང་འདང་བརྒྱབ་ན། འཛམ་གླིང་དྲ་རྒྱ་ཟེར་རྒྱུའི་སྟེང་དུ་འདི་ན་ཁ་ཞེ་གཉིས་མེད་གི། འདི་ཕྱི་ལྷུ་མེད་གི། ད་འདི་མོ་གཉིས་ཀ་སྟོན་དགོས་ནི་ཡོད་ནི་རེད། ཡག་སྐྱོན་དགོས་ནི་ཡོད་ནི་རེད། དེ་ཡི་ཁྱེད་རང་ན་ཁིར་གེ་ཆེ་ན་མི་གཞི་ཀུན་སྤྱོད་འདིའི་སྟེང་གི་བཤད་ན་འདི་མ་བཟང་ནི་ཟིག་ར་ཟིག་མ་གཏོགས་གི་མིན་གི། གནའ་སྔ་མོའི་རིང་ནས་ལམ་སྐྱ་མོའི་རིང་ནས། རང་ཁ་རང་གི་གསོས་ཡི་ད་དེ། རང་ལམ་རང་གི་ལང་ཡི་ད་དེ། སྐྱབས་དཀོན་མཆོག་གསུམ་མ་ངོ་མ་ལོག་ཐོ་ནོང་ནི་ཟིག་རེད་ན་ངོ་མས་བཤད་ན། ཨོ་ཡ། ད་ཡིན་ན་འདི་མོ་གི་ཆི་ཟིག་རེད་དེ་དེ་རྒྱ་ཆེའི་ཁར་ཁེར་ཡོད་ནི་རེད། འདི་ཅང་པོ་ཆི་ཟིག་རེད་དེ་དེ། བསམ་བློ་བཏང་ངས་ཐང་ཚད་བརྒྱབ་ན་བཟང་རེད་ཟེར་མིན་གི། ཁྱོད་ལྷ་མྱིང་བེ་ཐོག་གི་བེ་མྱིང་རྡོ་ཐོག་གི། གནའ་དུས་ཐང་ང་ཟེར་གི་འདུག་རྒྱུ་ཟིག་ཏུ། ཁྱོད་ཧ་ཚེ་བུ་རང་བུ་ཚེ་ཇོ་རང་གི་རང་གི་ང་། ངོ་མས་བཤད་ན་ཁྱོད་གདོང་ང་ཉག་ཉག་གི་དང་འཛི་གི་ཤར་ཤར་བསྐོར་ནི་རེད། མི་གཞི་ཀུན་སྤྱོད་འདི་མ་བཟང་ན། ཨ་ཅེ་གཅིག་བཤད་ན་དེ་རིང་ཁ་སང་དུ་མོ་ཡོད་ན་དེ་རེད། ད་དུ་མིན་གི་ངོ་མས་བཤད་ན་ཉི་མ་གཅིག་གི་ཤར་ཡོག་བ་དེ་རེད། མགོ་ཞྭ་མོ་མི་གཅིག་གི་དཔུང་མགོ་ཁ་ཁ་ན་རྐང་སོག་ལམ་མི་གཅིག་གི་སྡེ་བ་སོ་སོ་གི་ཤ་གི་ཤ་ཉག་གི་རི་ཕི་རི་ཕ་ཉག་གི་ད་དེ། ཚེ་ཕྱི་མ་མི་འགྱུར་གི་མནའ་བཞག་གི་ལུས་ད་ངོགས་མི་འགྱུར་གི་ཚིག་བཤད་དེ་ན་ནག་ཁོག་པ་གང་རེ་བཞག་བཞག་གི་ད་དེ། འཇང་མགོ་འཇང་གི་རྫོགས་གི་རྨ་ཆུ་གང་གི་རྫོགས་གི་ཨ་བོ་ཨོ་བེ་གི་མྱི་ཡི་སྐད་པ་ཆེ་ཟིག་འོག་བ་ངི། ན་ཤག་ལོན་ཟ་ཟ་ཁྲི་གི་རྡོ་འཕེན་འཕེན་ནས་འཇོག་གོ་ནས་ཡོད་ན། དེ་མི་གཞི་མ་བཟང་ནི་རེད་ན། འོ་ཡབ་ཚེ། དེ་དུ་མི་འཇིག་རྟེན་སོར་མྱང་གཉིས་ཀ་སྐལ་བ་ཡག་བཙོག་གཉིས་ཀ་ན་ཡ་ཟེར་རྒྱུ་འདི་ཡོད་རྒྱུ་ཟིག་ཡིན་ཟིག་ན་ངོ་མས་བཤད་ན་ད། ན་ཡ་ཟེར་རྒྱུ་འདི་མྱི་བཟང་ན་གཅིག་གི་གཅིག་ག་ངོ་མས་བཤད་ན་རོགས་ས་དཀར་བོ་ཟིག་གི་དང་འདི་ཕག་དམར་བོ་ཟིག་རྒྱབ་བཞག་དུས། ཧམ་ན་ཡ་བུམ་ན་བརིག་འདི་གཅིག་དང་གཅིག་གི་ལུས་དགོ་ནོ། གཅིག་དང་གཅིག་ག་བཞག་དགོ་ནོ། འདི་མོ་གི་སྟེང་གི་ཁིར་གེ་ཆི་ཟིག་རེད་དེ་དེ། མི་གཞི་ཀུན་སྤྱོད་བཟང་བཞག་ནི་ཡིན་ན། འདི་མོ་ར་ཙི། ད་མ་བཟང་ནི་ཡིན་ན། ངོ་མས་བཤད་ན་དེ་ཁ་ཡག་ག་ཆེ་དེ་མགོ་གཡོག་ག་དྲང་ཨ་ལ་མ་ངི་ད་འོ་འཇོག་བཞིན་ཁྱོད་ས་འདི་ན་ཤོག་ད་ཅོ་མ་འདི་ན་ཡོང་འདྲེ་ཙི། ད་ན་ཡ་ཟིག་ཡིན་ན་འདི་བླ་མའི་འོག་ཁོང་མིན་ལོ་འོག་ཁོང་མེད་གི་བླ་མ་ལོ་ལོན་པའི་ལོན་པ་ཡི་རྒྱུ་མི་སྐད་རག་ཟིག་ཡ་རྒྱུ་རེད་ན། ཁྲི་ལོ་100་ཐམ་པ་དེ་ལག་བཞག་འཇོག་དགོ་ན་ན་ནག་ཁོག་པ་གང་བཞག་དང་ངོ་འདྲེ་ད། གཅིག་གོ་མི་གཞི་བཟང་ང་ཅན་ཟིན་ན་གཅིག་གོ་མ་བཟང་ན། ཨོ་ཡ། ཀོ་རེ་མཐའ་ཟོག་སྐྱེ་ཡ་སྟུག་གོ་ནས་ཡོང་འདྲེ་སྙིགས་མ་མགོ་ལོ་མཐའ་སྟུག་གོ་ནས་ཡོང་འདྲེ་ད་ཅང་པོ། མི་གཞི་ཡང་མ་བཟང་འདྲེ་ད་ལོ་ཧྲེག་གསུམ་ཡང་མ་ཡོང་འདྲེ་མི་གཞི་ཡང་མ་བཀུན་ནི་ར། དེ་རེད་ཟིག་མ་གཏོགས་གི་མིན་གི། ད་ངོ་མས་བཤད་འཇོག་མཁན་ན་གཅིག་གི་གཅིག་ག་དེ་རེད། སྐྱེ་ར་བོ་ད་བཤད་མཚམས་ཟིག་གི་ས་རོང་སྐྱ་ག་འདི་མཚམས་ཟིག་གི་མི་ལས་རིན་ཆེ་ན་ཚིག་ཟིག་བཤད་དབང་ཆེ་ཁ་ཟིག་པ་བཏང་དུས་ཧོར་མི་འདའ་ཚིག་ཐོག་ཟེ་འདྲེ་ན་འབའ་ར་མི་འདའ་རྒྱུ་ཐོག་ཟེ་འདྲ། ད་ཚིག་ཚིག་ཐོག་འཕར་ར་གྱི་ཐོག་ནས་འདུག་དགོས་རྒྱུ་ཟིག་འདྲེ་གོ། དུ་མ་བསྡུ་ད་ཆི་ཟིག་རེད་བསྡུས་དུས། ཁ་གི་ཡ་ལ་ཡི་དོན་གི་མ་ལ་ཡི། ཁ་སྐྱེ་མོ་ཧུབ་ཤིན་འདོབ་ཤི་ལེགས་ལོ་རྒྱུ་མི་ཉེ་བར་སེམས་ཁུག་གོ་དུས་དེ་ནི་ངའི་མི་ཞིག་ཀུན་སྤྱོད་མ་བཟང་ནས་ཟེར་ར་དེ། ད་རྒྱ་འབུ་ཆི་ཟིག་རེད་བསྡུས་དུས། ཕྱི་མཆོད་ཡིན་ན་སྔ་སུ་རི་དེ་སྔ་བལྟས་རི་དེ་རྩེ་མོ་ཆུ་བལྟས་ཕྱི་སུ་ཐང་ཕྱིར་བལྟས་ཐང་འདབ་མ་ཆུ་ཟུ་མ་བལྟས་ན། ཁྱོད་ཆི་རྒྱལ་ཆི་ཟིག་རེད་བསྡུས་དུས། སྨན་ཉེ་རིང་རྩ་གསུམ་གི་ནང་ཡིན་ན་ཆོག་གི། གྲོང་ཧྲི་སྡེ་གི་ནང་ཡིན་ན་ཆོག་གི། ཁྱིམ་བཟའ་ཚང་གི་བར་ནས་ཡིན་ན། ཨོ་ད་དུ་ག་ཉག་བཞིན་དུ་མོ་ཟིག་ཡིན་ནི་རེད་བསམ་སྐྱེ་ཟིན་ན། ད་མྱི་རྒྱུད་ངན་པ་མྱི་ཡིན་འདྲེ་བུ་ལོ་ངན་པ་རྒྱང་ཡིན་འདྲེ་དེར། ད་ཡིན་ན་གཙོ་བོའི་ནང་གི་གཙོ་བོ་ཟེར་རྒྱུ་ཤིང་དཀར་ནང་གི་བྲིས་རྙིང་ཟེར་རྒྱུ། དེ་རིང་མདོ་འདི་ན། ལངས་བཏང་ན་གནམ་འཁོར་ནས་བསྡད་བཏང་ན་ས་ཁེབས་ནས་བུ་ཡ་ས་ཅན་བེར་འཕུར་འོང་ཅན། ས་བཞི་ལུང་རེ་གི་བདག་པོ་སྡེ་ཚོ་དྲུག་རེ་གི་དཔོན་པོ་ཁྱེད་རྣམ་པ་ཚོ་ནམ་མཁའི་ཡག་གཉིས་ཀ་མ་མཐོང་ནས་བྱང་མི་མ་ལག་ཏུ་མ་བཟུང་ནས་འཇིག་རྟེན་སོར་མྱང་གཉིས་ཀ་སྐལ་བ་ཡག་བཙོག་གཉིས་ཀ་མྱི་རེ་ན་ངོ་མས་བཤད་ན། དེ་མོ་ཟིག་ཡིན་གྲུབ་པ་ཡིན་རྒྱུ་རེད་བསམ་རྒྱུ། ད་ང་ཆི་ཤེས་ཟིག་ཤེས་ནི་ཟིག་མིན། ར་ཁྲིན་ཟིག་དྲན་ནི་ཟིག་མིན། དེ་རེད། ཁ་ཤེས་མེད་རྒྱ་སྒོའི་ཟ་ཡིན། ཁོག་ཤེས་མེད་གླེན་པ་ལུག་ཟིག་ཡིན། ད་ནི་གང་ལྟར་བཤད་ན། འཛམ་གླིང་དྲ་རྒྱ་ཟེར་རྒྱུ་དང་རང་བུད་བསྡད་ཡོད་ནི་ཟིག་ཡིན། ཤིང་ཁ་སྐྱ་བོ་ན་ཟན་འགྱོ་རྒྱུ་ཟིག་ལྕགས་ཁ་སྔོན་མོ་ན་བྱང་འགྱོ་རྒྱུ་ཟིག་ཏུ་བཤད་གི་ཡོད་དེ་རེད། དམག་གཞི་ཟེར་རྒྱུ་འདི་ལ་ཅིག་ཡག་དགོ་གོ། དམག་གཞི་ཟེར་རྒྱུ་འདི་ལ་ཅིག་བཀན་དགོ་གོ་ཟིག་མ་གཏོགས་གོ་མིན་གི། འདི་ལ་ངོ་མས་བཤད་འགྱོ་གི་ན་ག་རག་རེ་གི་ཡ་འགྱོ་རྒྱུ་ཟིག་རེད། ལ་ལི་ལི་མོ་ལི་ལི་ཅིག་ཕྱིར། ཨོ་ཡ། ལི་ལི་ཁིར་གེ་ཕྱིར་བཏང་ན་མ་སྐོར་དུས་ཚར་དོ་རྒྱུ་ཟིག་རེད། ད་ཡི་ཆེ་རུང་ན། འདི་ཨ་རོགས་ལྟ་ས་ཡོད་གོ་གོ་བསམ་གི། ཁྱིམ་མཚེས་ཡ་ཉན་ས་ཡོད་གོ་གོ་བསམ་གི། དམག་གཞི་ཀུན་སྤྱོད་འདི་སྟེང་གི་བཤད་ན་ཟིག་མིན་གི། དེ་དུ་མི་དེ་རིང་ཁ་སང་འདང་བརྒྱབ་ན། ཕ་བཟང་ཨ་ཟིག་གི་ཁིར་གེ་བུ་ཡིན་མ་ཡིན་མེད་གི། མ་བཟང་ཨ་ཟིག་གི་བུ་མོ་ཡིན་མ་ཡིན་མེད་གི། མགོ་ནང་གི་སྨྱོ་བུ་བུ་ལས་གོ་ནི། ཁྲོ་ནང་གི་ཨིབ་ཀ་གི་ལས་གོ་ནི། འདི་རེད། འདི་འདི་མོ་ལས་ཤོག་གི་ཨེ་རེད་ཟེར། མྱི་དཔུང་གཉིས་མཚོན་པ་ཡིན་ནོ་འདྲེ། ཚིག་དཔུང་ཚིག་ཀུན་མཚོན་པ་ཡི་གོ་ནི། གཉེན་ཚུན་ཆོད་པར་ཚུན་ཆོད་བསྟན་གོ་ནི་ཡོད་འདྲེ་ན། འདི་ཡིན་ན་མྱི་གཞི་མ་བཟང་ནི་ར། དེ་ཀུན་སྤྱོད་མ་ར་ནི་ར་ཟེར་ནོ། འདི་སྟེང་ན་ང་སེམས་ཡར་སྐྱེ་ངོ་མོ་ཆགས་ཟིག་ཡིན། ང་ལུས་ཅན་པ་དཀར་བོའི་སྒོག་ཟིག་ཡིན། དེ་རིང་ངས་ཁྱེད་རྣམ་པ་ཁྱེད་ན། ཚིག་ཡར་སྐྱེ་རྒྱལ་བོའི་སྙན་ཟིག་ཡིན། མདའ་ཡར་འཕེན་བྲག་དམར་གི་རྩེ་ཟིག་ཡེད་རྒྱུ། ཕྱིར་ཁ་བོད་པ་སང་གི་ནང་ང་ཅི་སོ་འདྲ་ཟིག་ཨེ་རི་བ་བསམ་རྒྱུ། ཅི་རྟགས་འདྲ་ཟིག་ཨེ་འཐུ་ག་བསམ་རྒྱུ། དེ་ང་ར་བ་ན་དུང་གི་ནང་ན་འོ་ན་ངི་བསམ་པ་ལ་ཡར་གི་ཁམས་ཡིན་ཟེར་རྒྱུ། དེ་རིང་ཁྱེད་ཆ་ཞི་བ་རྒྱལ་བོའི་དྲུང་ཟིག་ཡིན། ངི་སྙིང་རྗེ་བླ་མའི་མདུན་ཟིག་ཡིན། སྐུ་བཀའ་དྲིན་གཉིས་ཀ་ཁྱེད་ཐུགས་དགོངས་པ་གཉིས་ཀ་མཐོ། མཇུག་མཐར་བཀྲ་ཤིས་བདེ་ལེགས་བཤད་ཚར་སོང་བ། ཡ་རེད་གོ། ད་ཉི་མ་དེ་རིང་འདྲ་ཟིག་མཚོན་ནས་འགྱོ་རྒྱུ་ན་རྨ་ཁའི་མགོ་ནོར་རྒན་གྱི་ཞྭ་མ་ཕྱིར་རྒྱོ་ཀིར་ཤིང་འདྲ། འདི་མཐོ་སྒང་ཡངས་པའི་རྩྭ་ཐང་གི་སྣང་ཐང་དང་འདྲ། སྐྱེས་པའི་འབྲོག་སྡེ་དར་བའི་གཡང་སྡེ་འདི་ནས་དེ་རིང་ལྷན་ཅིག་ཏུ་འཛོམས་པའི་གདན་ཞུའི་ཞལ་འདེམས་དགེ་རྒན་རྣམ་པ་དང་། ཡང་ན་གཏམ་བཤད་པ་རྣམ་པ། ཡང་ན་སྐུ་མགྲོན་རྣམ་པ། ཐོག་མར་སྔ་དྲོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། རང་ཉིད་ལ་མཚོན་ནས་འགྱོ་རྒྱུ་ན་ང་སྐབས་སུ་བབ་པའི་གཏམ། དུས་སུ་བབ་པའི་ཆར། ང་ཤ་ཁབ་ཞིག་ཀྱི་གནམ་ས་གི་ཚོད། ཞིང་འདྲ་དྲུག་ཆུང་བ་ས་གཞི་གི་ལན་དེ་གང་རེད་ཟེར་ན། ད་གི་ནོམ་པ་གཙོ་རྒྱུ་འདི་སྟེང་ནས་བཤད་དགོས་གི། ད་འདིའི་སྟེང་འདི་ནས་རང་ཉིད་ཀྱི་ད་གི་ད་མདོ་འཛིན་པ་གི་བཀའ་གནམ་ལྕགས་རལ་གྲིའི་བཅའ་ལས། གསུང་རྡོ་རྗེའི་ཐོག་གི་འདི་ལས། ཁྱོད་རྒྱུན་འདྲ་རི་མོ་གི་འབབ་ཞོག་རེད། བྲག་ར་ཞིག་པ་གི་སྐྱེ་ཞོག་རེད། འདིའི་སྟེང་ནས་ཤོད་ཟེར་ནི་ཡིན་ན། འདིའི་སྟེང་ནས་ཤེས་ཧན་ཅིག་གི་ད་གི་མ་ཤེས་ཚུན་ཆད་གི་སྟེང་ནས། འོ་ཡ། ད་གི་ངས་ནོམ་པ་གཙོ་ས་འདིའི་སྟེང་ནས་གཅིག་བཤད་ནི་ཡིན་ན། གནའ་སྔ་མོའི་རིང་ནས། ལམ་སྐྱ་མོའི་རིང་ནས། གནའ་ནས་བུད་ལས། ད་ནས་བུད་ལས། ད་ནས་བུད་ལས། མཐའ་གོ་འདི་ཐད་ངས་ནོམ་པ་གཙོ་སོང་འདིའི་སྟེང་ནས་གཅིག་བཤད་ལ། ཡ་ཡིན་ན་འུ་ཅི་མེའུ་ཕྱིར་དྲན་དང་ལྷན་དུ་གནའ་དང་མ་ཨ་བ་ཨ་ཁུ་ཡོད་དུས་ཚ་ར་སྟག་ར་དྲེད་པོ་འཛོམས་རེས་དུས་སྐབས་གི་ནོམ་པ་གཙོ་སོང་འདི་གཅིག་བཤད་ནི་ཡིན་ན། འོ་ལེ། འདི་ཞིག་ཆ་ཅན་མགོ་ལོ་རྫ་ཡི་ད་ལེ། འོ་ཡ། ར་ཐང་མིག་ཁ་ར་ལྷོ་ཡི་ད་ལེ། མདོག་ཅོག་པུར་སྒོ་དར་དགུང་ཡི་ད་ལེ། ཧ་ལབ་སང་ནམ་མཁའི་སྤྲིན་ཡི་ད་ལེ། འོ་འདི་ཡི་ད་ལེ། ཧ་ཁའི་དབང་ཐང་ཡོད་དུས་ཚ་ལ། བུ་ཚོའི་འཁྲུངས་ཐང་ཡོད་དུས་ཚ་ལ། འོ་ཡ། དེ་རིང་ནོར་བདག་མོ་སྲན་ནག་ཡོད་ཡི་ད་ལེ། ལུག་ཚེར་མོ་སྐར་མ་རྒྱ་ཤར་ཡི་ད་ལེ། འོ་དེ་རིང་ཚ་ལ་ད་ཧ་དུང་མཛོ་གི་གང་བ་ནི། སྒོ་ཁ་རྒྱུ་གི་གང་བ་དྲི། སྒོ་ཁ་ནོམ་བུ་གི་གང་བ་དྲི་ཚ་ལ། འོ་ལེ། ནོམ་པ་འདི་ཡོད་དང་ན་ད་ཧ་ཁའི་ཁ་དབང་ཆེ་ནི་རེད། མ་ཧྲེ་ངོ་དབང་ཆེ་ནི་རེད། ཚ་བོ་སྐུ་དབང་ཆེ་ནི་རེད་ན། འོ་ལེ། འགྱོ་རྟ་ཐོག་ཡིན་ནི་རེད། འདུག་གདན་ཐོག་ཡིན་ནི་རེད། མགྱོགས་པ་ཞབས་རིག་ནི་རེད་ཟིག་ཞོན་ནས་སོང་ན་ཆོག་ནི་རེད། གཟུ་མོ་ཐོག་དྲུག་ནི་རེད་ཟིག་ཁུར་རེ་སོང་ནི་ཡིན་ན། མྱི་སུ་ཟིག་ག་ཐུག་ན་ཧ་བཙན་པོ་ཟིག་གི་བུ་ཡིན་ཟེར་ནི་རེད། བུ་ཕྱུག་པོ་ཟིག་གི་རྒྱུད་ཡིན་ཟེར་ནི་རེད། དེ་ཡིན་གྱི་ན་གཏམ་བཤད་ན་ཆོ་ལོ་ཡོད་ནི་རེད། ངོ་རིག་ན་ངོ་ཡོད་ནི་རེད། དེ་ནོམ་གཙང་ན་སྐལ་ཡོད་ནི་རེད། དེ་ས་གར་སོང་ས་ན་ཡིན་གྱི་ན་མྱིང་ཡོད་ནི་རེད། ལས་ཀ་འགྲུབ་ས་ན་ཡིན་གྱི་ན་དོན་ཡོད་ནི་རེད། ཡར་ར་མགྱོགས་གི་ཤུལ་ཡོད་ནི་རེད། མར་ར་གནོང་གི་རྒྱུད་ཡོད་ནི་རེད། ནོམ་པ་ཟེར་གོ་ནོ་འདི་མེད་བཏང་རེ་ཚ་ལ། ད་སེམས་བཟང་ན་ཡིན་གྱི་ན་དེ་ཡིན་གྱི་ན་མཐའ་ཡོད་ནི་མ་རེད། ལག་བསྲིངས་ན་དེ་ཡིན་གྱི་ན་ཤུལ་ཡོད་ནི་མ་རེད། དེ་ཡར་ར་མགྱོགས་གི་ཤུལ་ཡོད་ནི་མ་རེད། མར་ར་གནོང་གི་རྒྱུད་ཡོད་ནི་མ་རེད། ནོམ་པ་ཟེར་གོ་ནོ་འདི་ཡོད་བཏང་ཚ་ལ་ད་ཚིག་གཅིག་ག་གོང་ཆེ་ནི་རེད། གོམ་གཅིག་ག་རྒྱུད་ཆེ་ནི་རེད། འོ་ཡ། དེའི་ཕྱིར་དུ་ན་ནོམ་པ་ཡོད་ནི་ཧ་ཁེ་ཡིན་གྱི་ན་ད་དེ་རེད། དཔའ་ཡོད་ན་ ཕ་ཁེ་ཡིན་གྱི་ན་དབང་ཤེད་ཆེ་ནོ་རྒྱུ་ཡོད་ན་ཨ་མ་ཡིན་གྱི་ན་མ་འདང་ཆེ་ཡ་དེ་ད་ལས་འུ་ཆོ་སྲིད་པ་གཏུམ་མོ་ནི་རེད། ཨོ་ཡ། ད་གནའ་གི་རབས་གི་བྱུང་བ་ཡིན། ད་རབས་གི་མཚམས་དེ་མཚོན་ནས་འཇོག་རྒྱུ་ཡིན་ན་ཡང་གནའ་ནས་ད་གི་བར་དུ་ད་ལྟ་མཚོན་ནས་འཇོག་རྒྱུ་ན་དཔེ་ལྟར་ཆ་མ་ཆ་མཚུངས་རེད། རྡོ་ལྟར་ལག་མ་ལག་རྒྱུ་དྲན། ད་གཅིག་དང་གཅིག་མཚུངས་རེད་ལ། ཧོ་སུམ་ཚོ་ན་རྫོང་བ་འདང་རྒྱུ་ར། ཞིང་ཁར་ཐང་ཧོང་བ་ཐུག་རྒྱུ་ར། ཁར་སང་དེ་རིང་མཚོན་ནས་འཇོག་རྒྱུ་ན། ཨོ་ལེ། ཁྱོད་མགྱོགས་མོ་གི་རྟ་ཟིག་ཡོད་ན། ཁྱོད་གོང་ཆེན་གི་རྒྱུ་ཟིག་ཡོད་ན། ཁྱོད་རིན་ཐང་ཅན་གི་གསེར་ཟིག་ཡོད་ན། ཁྱོད་རིན་པོ་ཆེ་གི་ནོམ་ཟིག་ཡོད་ན། ཨོ་ཡ། ཨ་ཁུ་ཟེར་ནི་རེད། ཨ་ཕོ་ཟེར་ནི་རེད། ཨ་ནེ་ཟེར་ནི་རེད། སྲུ་མོ་ཟེར་ནི་རེད་གོ། འདི་ཨ་ལོ་ཨ་ས་ཡིན་ན། རང་ལོ་རང་ས་ཡིན་ན། མ་ཕྱིད་སྐད་ཆ་ཤི་རེ་ཡིན་ན། མ་གདོང་རི་མོ་འབུར་རེ་ཡིན་དྲིས། ཨོ་ལེ། ཁང་ཐོག་མཐོན་པོར་སྒོང་བ་མཉམ་ནི་ཟིག་ཡོད་ལེ་ད་ལེ། ཨོ་ཡ། ད་གི་རླངས་འཁོར་མགྱོགས་མ་བྱ་ཡིན་འདྲ་ནི་ཟིག་ཡོད་ལེ་ད་ལེ། ད་དཀར་འཇུ་ཐང་དཀར་རྒོད་ཡིན་ནི། ད་དཀར་ལེ་རང་གི་ལག་ཡིན་ནི། རྒྱུ་དོང་ཙེ་གསེར་གི་བང་རིམ་བརྩིགས་བཞག་ནི། རྒྱུ་ནོམ་པ་མཛོད་གི་ཕུང་བོ་བསྲུངས་བཞག་ནི། འོ་འདི་མོ་གི་ཡིན་གྱི་ན་རྒྱུ་ནོམ་པ་ཟིག་ཡོད་དང་བྱིན་ནི། འོ་ད་ཁར་སང་དེ་རིང་མཚོན་རྒྱུ་ན་ར། དེ་ཡིན་གྱི་ན་བྱ་བ་གང་དང་གང་ཟིག་ཅི་དང་ཅི་ཟིག་སྒྲུབ་འདོད་ན། ད་སྒྲུབ་སླ་ནི། འགྲུབ་སླ་ནི། བཤད་གི་ཚིག་ཆུད་ཆེ་ནི། འོ་ཡ། དེ་མོ་ཟིག་ནང་དུ་འུ་ཆོ་ཨར་ཐག་ལི་མ་ས་སེ་རེད། གྱང་གི་རི་མོ་སྐོར་སེ་ཡིན། ངས་མ་བཤད་ན་ར་གན་གི་མཁྱེན་ནོ་རེད་མོ། དེ་མ་ཟད་པའི་ལ་ཁ་ནས་རིན་པོ་ཆེ་གི་ལུས། འོ་ལེ། འདི་རང་གི་ལུས་རྟེན་དང་ཚེ་སྲོག་འདི་མཚོན་ནས་འཇོག་རྒྱུ་ན་ར། ཁ་ཟས་འཚོ་བ་ཡིན་ན་ཆོག་གི། འགྲོ་འདུག་སྤྱོད་གསུམ་ཡིན་ན་ཆོག་གི། འོ་ལེ། ཁ་དབུགས་དྲོ་གྲང་ཡིན་ན་ཆོག་གི། འདི་མོ་ཟིག་གི་དེ་སྐོར་དུ་ལུས་མ་བདེ་གི་ནད་ཡིན། སེམས་མ་བདེ་གི་རྐྱེན་ཡིན་ད་ལེ། འདི་མོ་ཟིག་ཐོན་དང་ན་ར། འདི་རྒྱུ་རིན་ཆེན། ནོམ་རྩ་ཆེན། འདི་མོ་ཟིག་མེད་དང་ཡོད་ཚ་ལ། ཁྱོད་ལང་གི་བྱེད་ཡེ་སྐྱེ་མེད། འོ་ཡ། འདི་མོ་ཟིག་ན་ཁྱོད་སྨན་ཁང་ཟིག་ར་ཐ་ན་འགྱོ་ཐུབ་ནི་མ་རེད་ད། རང་གི་ཚེ་སྲོག་གཉོར་གྱི་སྐོར་འདི་ནོམ་པ་ཡིན་ནི་རེད། རྒྱུ་ཡིན་ནི་རེད། སྒོར་མོ་ཡིན་ནི་རེད། གསེར་ཡིན་ནི་རེད། འོ་ལེ། ཁ་སང་དེ་རིང་ཚེ་སྲོག་འདི་ནང་ན་རྒྱུ་ནོམ་པ་མེད་ལ་ད་ལེ། འོ་འདི་ནང་ན་ལག་སྲང་སྐྱིད་མེད་ལ་ད་ལེ། རི་མོ་ལོང་སྐྱིད་མེད་ལ་ད་ལེ། མྱི་ཡིན་གྱི་ན་ཤེས་ཆེན་དབང་ཆུང་གི་ལོང་དགོས་ས། མྱི་ཡིན་གྱི་ན་སེམས་བཟང་ཉམ་ཆུང་གི་ལོག་དགོས་ས། མྱི་ཡིན་གྱི་ན་ད་ཚེ་སྲོག་རྒྱུ་མི་ལ་ཤོར་དགོས་ས་འདི་མོ་ཡོད་ལ་གི་ཆོག། འོ་འདིའི་སྟེང་འདི་ནས་མཚོན་ནས་འཇོག་རྒྱུ་ན་ཡང་ད་གིན་གྱི་ན་ཚེ་སྲོག་བ་བལྟས་ན་ཡང་ནོམ་པ་གཙོ་གི། ཚེ་སྲོག་བ་བལྟས་ན་ཡང་རྒྱུ་གཙོ་གི། ཚེ་སྲོག་བ་མཐོང་ན་ཡང་གསེར་གཙོ་གི་ཟེར་ནོ་འདི་ངས་དེ་རིང་ཁ་ལྷང་ལྷང་ཚིག་གི་འབོད་པ་ཡིན། ལྕེ་དམར་ཆུང་ཞབས་ཀྱི་འཕྲེང་བ་ཡིན། ཨ་ཀོ་ལན་གཅིག་ཡིན། མི་ཀོ་ལན་གཉིས་ཡིན་ཡིན། མ་འོངས་པ་མཚོན་ནས་འཇོག་རྒྱུ་ན་ར་ད་རེད། ཁྱོད་བུ་རབས་ཚ་རྒྱུད་ཟིག། འོ་ལེ། འདི་ཟིག་གོ་འདི་ཡིན་གྱི་ན། འདི་ཁོ་རང་ཆགས་སུ་གནས་ཟིག་དགོས་ན། འདི་ཧོ་ར་སྡེབ་སུ་ས་ཟིག་དགོས་ན། འདི་ཕ་ཨ་ཁུ་གི་ཡིན་གྱི་ན་སྐྱེས་ནས་མཛོད་ཟིག། དེ་སྤུངས་ནས་རི་ཟིག། འོ་དེ་བཞག་ནས་ནོམ་ཟིག། འདིར་དགོས་ག། འདིའི་དོན་དག་ད་རྒྱུ་ནོམ་པ་འདི་གཙོ་གི་ཟིག་ད་ལེ་ད། རང་རང་གི་ཡིན་གྱི་ན་བུ་ར་ཚ་བོ་གི་དོན་དག་དྲིན་ཆེན་ཕ་མ་ཚོ་མཚོན་འཇོག་རྒྱུ་ན་སེམས་ཁོག་ནག་ཡིན། སེམས་རྩ་སྐྱག་ཡིན། སྐྱ་ནག་པོ་དེ་ནས་དཀར་བོ་དེ། འོ་འདི་ཡི་ད་ལེ་འབའ་གོ་ནོ་འདི་ཆི་ཟིག་རེད་ཟེར་ན་མགོ་དཀར་རྐྱང་ཡིན། རྐང་བ་མོ་ཡིན། འོ་འདི་འབའ་དོན་གི་རྒྱུ་མཚན་འདི་ཆི་ཟིག་ན་བུ་ཕྲུག་འདི་མ་འོངས་པ་འདི་ནོམ་པ་ཟིག་དགོས་གི། འོ་ཡ། འདི་ཡིན་གྱི་ན་འདི་ཁོར་ཡུག་གནས་ཟིག་དགོས་གི། འདི་ཡིན་གྱི་ན་སྲོག་གི་མཛོད་ཟིག་དགོས་གི། འདི་ཀོ་ཡི་ནོམ་ཟིག་དགོས་གི་ཟེར་གོ་ནི་རེད་མོ། དེ་མ་གཏོགས་སུ་ཅི་རིམ་པ་འདི་མེད་ཀ། འོ་ལེ། ནོམ་པ་མི་གཙོ་ནི་ཟིག་ཡིན་ན། ད་བྲག་ཐོག་ཐང་དཀར་རྒོད་པོ་ནོམ་པ་ཡོད་ནི་མ་རེད། འོ་ཡ། སོ་ནག་གསེར་མིག་ཉ་མོ་མཛོད་ཁང་ཡོད་ནི་མ་རེད། དེ་མོ་ཟིག་གི་འཇིག་རྟེན་ཁམས་འདི་ནས་ཡིན་གྱི་ན་འཚོ་བ་རོལ་ཐུབ་ཨེ་ཡོད་གི། ལམ་ནས་འགྱོ་ཐུབ་ཨེ་ཉན་གི། སྙིང་བོ་གཉིས་ཨེ་ཡོད་གི། བྱང་ལམ་བལྟས་མི་ཆོག་ག། འོ་ལེ། མགྱོགས་ཀྱི་རྟ་ཟིག་ཡོད་ན་ར་ནོམ་པ་མེད་ན། རྟ་མགྱོགས་མོ་ནོམ་གི་ཁུག་ནི་མ་རེད། མ་ཚད་ཡར་གི་སྟོན་ཕྱིར་ལ་དེའི་འཚོ་བ་དེའི་གསོ་རྟེན་ལ་སོགས་པ་ར་གཉོར་གྱི་ཡོད་ནི་མ་རེད། འོ་ཡ། དེའི་ཕན་ཆད་ནས་མཚོན་ནས་འཇོག་རྒྱུ་ཡིན་ན། ཁར་སང་དེ་རིང་གི་དུས་སྐབས་འདི་མཚོན་ནས་སོང་ནི་ཡིན་ན། ཁོར་གི་ཆུང་ཆུང་གི་དུས་སྐབས་ཟ་འུ་ཅག་ཁྱིམ་ཚང་ཟ་དེ་སོང་ནི་ཡིན་ན་ར། དེ་རེད། ད་ཕྱི་ཀོ་གི་ཡིན་གྱི་ན་ད་གི་མཛོད་ཟིག་ཡོད་ལེ། ད་གི་ནོམ་པ་གི་ཡིན་གྱི་ན་རྒྱུ་ཟིག་ཡོད་ལེ། ད་གི་ཕུག་མཛོད་གི་གང་ངི་སྒོ་རྒྱུ་གི་གང་ད་ནི་ཟིག་ཡིན་ན། འབྱོར་ཡི་སྣང་བ་མཐོན་པོ་ཡི་སོང་ན་ཆོག་ནི་རེད། འདུག་རེ་སེམས་ཁོང་སྐྱིད་པོ་ཡི་བསྡད་ན་ཆོག་ནི་རེད། ང་དགོས་ན་སྟོན་པ་མེད། འོ་ཡ། ང་སེམས་ན་སྡུག་བསྔལ་མེད། ང་ལུས་ན་ན་ཚ་མེད་འདི་ཆོ་གི་སྟེང་ནས་སེམས་བདེ་བའི་གཉིད་འབབ་ནི་རེད། ལུས་བདེ་བའི་སེམས་སྐྱིད་ནི་རེད། དེ་མ་ཡིན་པའི་རྒྱུ་ནོམ་པ་ཟེར་གོ་ནོ་འདི་མེད་སོང་རེད་ཚ་ལ། མྱི་སྐྱེས་སོང་ན་མྱི་ངོ་མེད་ནོ། རྟ་སྐྱེས་སོང་ན་བོང་ཁ་མེད་ནོ། འོ་ཡ། དེ་བསྡད་ན་སེམས་མི་སྐྱིད་ནོ། གཉིད་ན་གཉིད་མི་བདེ་ནི་དེ་མོ་ཟིག་ཡིན་ནི་རེད། དེའི་ཕྱིར་ན་ནོམ་པ་ཟེར་གོ་ནོ་འདི་རིན་ཆེན་གསེར་ཡིན་ནོ། རིན་ཆེན་གསེར་ཟེར་གོ་ནོ་འདི་ནོམ་པའི་མཛོད་ཡིན་ནོ། མཛོད་ཀྱི་ཕུང་བོ་ཡིན་ནོ། འདིའི་ཕུང་བོ་འདི་ཡོད་དང་ན་ད་ལུས་བདེ་སེམས་སྐྱིད་ཀྱི་འབྱུང་ཁུངས་ཡིན་ནོ། བདེ་སྐྱིད་རྟག་བརྟན་གྱི་རྩ་བ་ཡིན་ནོ། ཧ་ནི་འདྲ་མཉམ་ཡིན་ནི། ཧ་ནི་འབྱོར་ལྡན་ཡིན་ནི། ཧ་ནི་འབྱོར་བ་དཔལ་འབྱོར་གྱིས་ནི། ཧ་ནི་ནོམ་པ་ཡོད་དང་ནི་ཡིན་ན། འདི་ཚེ་སྲོག་གི་དུས་ཡུན་རིང་ནོ། ལུས་སེམས་ཀྱི་བདེ་སྐྱིད་ལྡན་ནོ། ལུས་བདེ་ན་སེམས་བདེ་ན་སེམས་སྐྱིད་ན་ལུས་བདེ་ནོ་འདི་བཤད་མི་དགོས་པའི་སྐད་ཆ་ཟིག་རེད་ལ། སྒྲུབ་མི་དགོས་པའི་རང་བཞིན་ཟིག་རེད་ལ། འོ་དེའི་ཕྱིར་དུ་ན་རྒྱུ་ནོམ་པ་སྒྲུབ་མི་དགོས་ཟེར་གོ་ནོ་འདི་མཚོན་ནས་འཇོག་རྒྱུ་ན། འདི་རང་རང་གི་བསམ་བློ་མ་བཏང་གི་སྐད་ཆ་རེད། མི་དགའ་མ་བཟུང་གི་ཕ་དགྲ་རེད། དེའི་ཕྱིར་དུ་ན་སུ་དང་སུ་ཟིག་ཡིན་ན། དེ་ ཁྱེད་ཅག་གི་ནོམ་པ་མཛོ་ལ་བཙོག་ཨེ་ཐུབ་གི་ལྟ་དགོ་ནི་རེད། རིན་ཆེན་གི་ནོར་རི་མ་ལེན་ཨེ་ཐུབ་གི་ལྟ་དགོ་ནི་རེད་ཟེར་ནོ་འདི་རང་གི་སེམས་གང་གི་སྐྱེ་གི་རེ་བ་རང་མགོ་ར་ལས་སྟེང་གི་ར་བ་ཡིན་ཟེར་རྒྱུ་དེ་ཡིན། མཇུག་མཐར་བཤད་ནི་དགེ་རྒན་རྣམ་པ་དང་གཏམ་བཤད་པ་རྣམ་པ། ཡུལ་ལུང་གི་སྤུན་ཟླ་ཡོངས་ནད་མེད་ཚེ་རིང་ལོ་བརྒྱ་ཡོང་བར་སྨོན། བཀྲ་ཤིས་བདེ་ལེགས།